ཅིག་དགོས་པ་ཡོད་རེད། ཨོ་ཏོ་བྱས་བྱས་ནས་ད་རྣམ་སྣང་གི་ཆོས་བདུན་ཟེར་དེ་དེ་རེད། རྣམ་སྣང་གི་ཆོས་བདུན་ཟེར། དེ་སྐོར་ལ་བརྒྱད་ཟེར་ཟེར་ན་ཨ་ནི་རླུང་ཆར་ལ་ཕབ་པ་ཟེར་གྱི་དེ་རེད། རླུང་ཆར་ལ་ཕབ་པ་ཟེར། དབུགས་འགྲོ་འོང་ལ་བརྟག་ཅིང་། དབུགས་འགྲོ་འོང་ལ་བརྟག་ཅིང་ནི་དེ་བྱེད་དེ་སྐོར་ལ་ཀུན་སློང་བཅོས་ཀ་ལ་ཀ་རླུང་འགྲོ་འོང་ལ་བརྟག་ཡ་དེ་ནི་ཡང་དགོས་པ་ཆེན་པོ་ཡོད་རེད། ཏོག་ཙམ་ཁྲིད་ཀ་བསྡད་དེ་སྐོར་ལ་ང་རང་ཚོ་སེམས་དེ་ཉོན་མོངས་པ་དང་མི་དགེ་བའི་དེ་འདྲ་མང་པོ་ཅིག་རྣམ་པ་སྣ་ཚོགས་ཅིག་དྲན་བསྡད་ཀྱི་ཅིག་ཡོང་གི་རེད་བ། དེ་དྲན་དེ་སྐོར་ལ་ལམ་སང་དེ་བཀག་དགོས་བྱས་སོང་ན་བཀག་ཐུབ་ཀྱི་མ་རེད། ཁོ་ཉོན་མོངས་པ་ཁོང་ཁྲོ་འདྲ་ཅིག་དྲན་དེ་ཡིན་ན་ཁོང་ཁྲོ་དེ་ག་ཚོད་གཉེན་པོ་བསྟེན་ན་ཨ་ལས་སྡུག་རུ་འགྲོ་གི་རེད་མ་གཏོགས་ཁོ་བརླག་གི་མ་རེད་བ། ཁོང་ཁྲོ་ལངས་དེ་དེ་ཁ་ཤས་ཁ་ཤས་ཡང་ནས་མེ་རྒྱ་འགྲོ་རྒྱ་རྒྱ་ཁ་འགྲོ་འགྲོ་གི་འདུག་ན་མེ་གཅིག་མ་སྐྱེས་ཚེ་བང་ཞིག་ག་འགྲོ་ན་བང་ཞིག་གི་དེ་ལས་ཉེས་རྡུང་གཏོང་ཡོང་། ཁོ་ཁོང་ཁྲོ་ཚ་ཚ་ཅིག་བང་ཞིག་གི་དེ་སོ་སོའི་དགྲ་མ་རེད། སོ་སོའི་གཉེན་རེད་དེ་ཁོ་ཡང་ཉེས་རྡུང་གཏོང་གི་དེ་འདྲ་ཡོད་རེད་བ། དེ་ཡིན་ཙང་ཨ་ནི་ཁོང་ཁྲོ་དང་ཆགས་སོགས་ཉོན་མོངས་པ་ཟེར་དེ་ལམ་སང་མར་རྒྱག་ཐུབ་ཀྱི་མ་རེད། དེ་ཡིན་ཙང་མགུ་སྐོར་གཏོང་དགོས། ཁོ་མགུ་སྐོར་གཏོང་ཡ་དེ་ག་རེ་ཟེར་ང་རང་ཚོ་དབུགས་ཕར་གཏོང་ཚུར་རྔུབ་ནས་ཉི་མ་རེ་ལ་ལོ། དེ་ནས་ཁྲི་མང་པོ་ཕར་ཚུར་གཏོང་ཚུར་ཡོང་དགོས་རེད་བ། འོ་དེ་ལ་བརྟག་ཅིང་། དེ་ལ་བརྟག་ཅིང་ནི་སོ་སོའི་དབུགས་དེ་ཕར་འགྲོ་དུས་སྐོར་ལ་ད་ཕར་འགྲོ་སོང་སོ་སོ་རྣམས་བྱེད། ཚུར་རྔུབ་དུས་སྐོར་ལ་ཚུར་སླེབས་སོང་སོ་སོ་རྣམས་བྱེད། འོ་དེ་འདྲ་བྱེད་ཅིང་གྲངས་ཀ་བརྒྱབ་ནས། གྲངས་ཀ་བརྒྱབ་དུས་སྐོར་ལ་ཡང་ལག་པས་གྲངས་ཀ་བརྒྱབ་དེ་འདྲ་བྱེད་རྒྱུ་ཡོད་མ་རེད། སེམས་ཀྱིས་གྲངས་ཀ་བརྒྱབ་དགོས་རེད། སེམས་དེ་ན་གྲངས་ཀ་བརྒྱབ་ནས་སོ་སོའི་རླུང་དེ་ཕར་འགྲོ། ཚུར་འོང་དུས་སྐོར་ལ་གྲངས་ཀ་གཅིག་བརྩི། ཡང་ཕར་འགྲོ། ཚུར་འོང་དུས་སྐོར་གྲངས་ཀ་གཅིག་བརྩི། སེམས་ཁོ་རང་རང་གི་སེམས་ཀྱིས་ཟིན་བསྡད་མ་གཏོགས་ལག་པ་དང་ཕྲེང་བ་དང་དེ་འདྲ་གི་གྲངས་ཀ་བརྒྱབ་རྒྱུ་ཡོད་མ་རེད། དེ་འདྲ་གྲངས་ཀ་མ་བརྒྱབ་ཅིག་སེམས་དེ་ནང་ལ་གཙོ་བོ་གྲངས་ཀ་བརྒྱབ་ནས་བདུན་ཟེར་གྱི་གྲངས་ཀ་བརྒྱབ། ཡང་དེ་ཞོག་གོ་ཡང་སེམས་དེ་ག་འདྲ་རེད་གི་ཟེར་ཅིག་བལྟ། ཡང་བདུན་ཟེར་གྱི་གྲངས་ཀ་བརྒྱབ། ཡང་སེམས་དེ་ཅིག་བལྟ། ཡང་བདུན་ཟེར་གྲངས་ཀ་བརྒྱབ་ནས་ད་21ཟེར་རེད་ཚར་སོང་ན། ཨ་ནི་སེམས་དེ་ཧ་མ་དེ་ཁོང་ཁྲོ་ཞེ་སྡང་ཉོན་མོངས་པ་གང་ག་མར་ཆགས་ནས་སེམས་རང་གི་ངོ་བོ་གསལ་རིག་ཙམ་ཟིན་ཏེ། ང་ཚོ་ཆུ་དེ་རྙོག་པོ་ཞེ་དྲག་བྱེད་དུས་སྐོར་ལ་དཀྲོག་དཀྲོག་ཞེ་དྲག་གཏོང་པ་ཡིན་ན་རྙོག་པོ་ཆེ་རུ་ཆེ་རུ་འགྲོ་གི་རེད་བ། དཀྲོག་དཀྲོག་མ་གཏོང་དགུ་བཅུ་བཅུ་མ་གཏོང་བ་ཅིག་ཙུག་གུ་བཞག་བཞག་གི་ཡིན་ན་ནང་བཞིན་ཟིན་ན་དྭངས་སྙིགས་དབྱེ་བ་ཕྱེ་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་བྱས་ནས་ཨ་ནི་སེམས་དེ་དྭངས་སྙིགས་ཀྱི་དབྱེ་བ་ཕྱེ་བྱས། སེམས་དེ་ཙུག་གུ་བསྡད་ནས་རང་སེམས་རང་གི་ངོ་བོ་གསལ་པོ་བྱས། སེམས་རང་གི་ངོ་བོ་དེ་ལུང་མ་བསྟན་ཟིན་དེ་རེད། ལུང་མ་བསྟན་དགེ་བ་ཡང་མ་རེད་མི་དགེ་བ་མ་རེད་ལུང་མ་བསྟན་ཟིན་དེ་རེད། ལུང་མ་བསྟན་ངོ་བོ་གནས་མ་བཅོས་པ་བྱས་ནས་ང་རང་ཚོ་ཨ་ནི་ཉོན་མོངས་དུག་གསུམ་གྱི་ཁྲོད་བྱས་ནས་སྐབས་འགའ་ཞིག་འགའ་ཞིག་དགེ་བ་ངོ་བོ་གཏོང་འགའ་ཞིག་འགའ་ཞིག་མི་དགེ་བའི་ངོ་བོ་གཏོང་གི་རེད་བ། སེམས་རང་གི་ངོ་བོ་དེ་མ་སླེབས་ཀྱི་བར་དུ་བས་དྭངས་སྙིགས་དབྱེ་བ་ཕྱེ་ཡས་དེ་ཡིན་ན་དབུགས་འབྱུང་རྔུབ་ཟིན་དེ། འོ་ཏོ་ཞེས་བྱས་ནས་ཨ་ནི་སེམས་དེ་བརྟན་པོ་ཅིག་ལུང་མ་བསྟན་ངོ་བོ་གནས་ཚར་སོང་ན་དེ་ནས་གཞི་ནས་ཀུན་སློང་དེ་ཡར་བཅོས་ནས། ཀུན་སློང་ཁ་ཚོ་དེ་ནི་གདུང་བ་དེ་ནི་ཟས་ནང་བཞིན་བྱས་བྱས་ནས། དེ་ནི་ཟས་ནང་བཞིན་བྱས། ཨ་ནི་དང་པོ། སྐྱབས་འགྲོ་བྱེད་ཅེས་རེད་བ། སྐྱབས་འགྲོ་བྱེད་ང་ཚོ་ཀུན་སློང་བཅོས་ཡས་ཁ་ཚོ་ཆ་ཚང་བཤད་ས་རེད། ད་རེས་དལ་འབྱོར་གྱི་མི་ལུས་ཐོབ་པ། སངས་རྒྱས་ཀྱི་བསྟན་པ་དང་མཇལ་བའི། དགེ་བའི་བཤེས་གཉེན་དང་འཕྲད་པ། ཐེག་པ་ཆེན་པོའི་ཆོས་ཉམས་སུ་བླང་རྒྱུ་བྱུང་བ། རང་གི་མགོ་ནས་ཨ་ནི་ཆོས་ལ་ཁ་ཕྱོགས་པ། དེ་འདྲ་གི་མང་པོ་ཞིག་བསམ་བློ་བཏང་ན་དེ་ད་རེས་དེ་དཔེ་མི་སྲིད་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་ས་རང་དྲན། ཨ་ནི་དེ་ང་རང་ཚོ་སྐྱབས་འགྲོ་ཟེར་མཁན་དེ་གལ་ཆེན་པོ་རེད་བ། སྐྱབས་འགྲོ་མ་བྱས་ན་ནང་པ་སངས་རྒྱས་པ་གྲངས་སུ་ཚུད་ཀྱི་མ་རེད། ཡོན་ཏན་གཞན་པ་ག་ཚོད་ཡོད་པ་ཡིན་ནའི་སྐྱབས་འགྲོ་བརྟན་པོ་ཅིག་ཡག་པོ་ཅིག་མེད་པ་ཡིན་ན་ནང་པ་མ་རེད། ཁོ་ཕྱི་པ་ཟིག་རེད། ནང་པ་མ་རེད། ཡོན་ཏན་ཡོད་པ་ཡིན་ནའི་ཕན་ཡོད་མ་རེད། སྐྱབས་འགྲོ་ཡོད་པ་ཡིན་ན། བླ་མ་དཀོན་མཆོག་གསུམ་པོ་དེ་ལ་ཨ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བརྟན་པོ་ཅིག་ཡོད་པ་ཡིན་ན་ཡོན་ཏན་གཞན་མེད་པ་ཡིན་ནའི་ནང་པ་གྲངས་རེད་ད། ནང་པ་དང་ཕྱི་པ་ཟེར་མཁན་དེ་སྐྱབས་འགྲོའི་སྒོ་ནས་དབྱེ་བ་ཕྱེ་ན་མ་གཏོགས་ཡོན་ཏན་གཞན་གྱི་སྒོ་ནས་དབྱེ་བ་ཕྱེ་རྒྱུ་ནི་མེད་པ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱབས་འགྲོ་བྱེད་དགོས་རེད་བ། སྐྱབས་འགྲོ་བྱེད་པ་ལ་སྐྱབས་ཡུལ་གསལ་བསྡད་དགོས་རེད། སྐྱབས་ཡུལ་གསལ་དུས་སྐབས་སུ་དེ་འདུག་བ། རང་མདུན་པད་འབྱུང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་ཏེ་སྐྱབས་ཡུལ་གསལ་བསྡད་ཡས་དེ་རེད་བ། ད་སོ་སོ་གི་མདུན་དེ་ན་གཉའ་ཤིང་གང་ཙམ་ཅིག་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་ཡངས་ཤིང་རྒྱ་ཆེ་བ་ཅིག་ཁྲི་ཡངས་ཤིང་རྒྱ་ཆེ་བ་ཅིག་དེ་རེད་བསམ་བློ་གཏོང་། དེ་ཡི་ཐོག་ནས་སེང་གེའི་ཁྲི་ཆུང་ཆུང་ལྔ་བསམ་བློ་གཏོང་། དེ་འདོན་ཆ་ནང་ཡོད་མ་རེད། འདོན་ཆ་ནང་ཡོད་མ་རེད། སེང་གེའི་ཁྲི་ཆུང་ཆུང་ལྔ་སྐེ་ལས་ཅུང་ཟད་མཐོ་བ་ཅིག་གཡས་གཡོན་གཉིས་མདུན་རྒྱབ་གཉིས་ཟེར་འོ་ཏོ་ཅིག་ཅིག་ལྔ་བྱས། ད་དེ་ལྔ་ཡི་ནང་ནས་སྐེ་ལས་ཅུང་ཟད་མཐོ་བ་དེ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཟེར། འོ་དེ་ལྟ་བུ་སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསོལ་བ་ཟེར་དེ་འདྲ་ཅིག་གསལ་བཏབ། ད་གཡས་འོང་རྒྱུ་གི་སེང་ཁྲི་ཆུང་ཆུང་ཅིག་ཡོད་རེད། དེ་ལ་རྒྱལ་བ་བྱམས་པ་མགོན་པོ། རྒྱལ་བ་བྱམས་པ་མགོན་པོ་པའི་ཆོས་འཁོར་གྱི་ཕྱག་རྒྱ་མཛད་དེ་གི་ལོངས་སྐུ་གི་རྣམ་པ་ཅིག་ཡིན་པ། འོ་དེ་འདྲ་ཅིག་མཐའ་འཁོར་ན་འཕགས་པ་ཐོགས་མེད། སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་12ཡོད་རེད། 12སྐུ་དེ་གི། འོ་དེ་འདྲ་ཅིག་བསམ་བློ་གཏོང་། གཡོན་འོང་རྒྱུ་དེ་ཁྲི་ཆུང་ཆུང་དེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་གཙོ་བོ་དེ་ནི་རྗེ་བཙུན་འཇམ་དཔལ་དབྱངས། དེ་ནི་འཕགས་པ་ཀླུ་སྒྲུབ། འོ་དེ་འདྲ་ཅིག་བླ་མ་དྲུག་ཡོད་རེད། འོ་དེ་གསལ་བཏབ། དེའི་མདུན་དུ་ན་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་བཀའ་གདམས་ལམ་རིམ་པ་བླ་མ་10། བཀའ་གདམས་གཞུང་པ་བ་བླ་མ་10། བཀའ་གདམས་མན་ངག་པ་བླ་མ་བརྒྱད། ད་ནི་དེ་གཡས་གཡོན་གཉིས་ཀ་ལ་དེ་འདྲ་ཅིག་བསམ་བློ་བཏང་། ད་དེའི་རྒྱབ་ལོགས་དེ་ཁྲིད་ཀྱི་ཡོད་རེད་བ། དེ་ལ་རྒྱལ་བ་རྡོ་རྗེ་འཆང། དེ་ལ་སྟེང་ལམ་ནཱ་རོ་ལ་སོགས་པ། དེ་འདྲའི་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་ཟེར་མཁན་དེ་བྱས། ད་རྒྱལ་བ་ཤཱཀྱ་ཐུབ་པ་གི་མདུན་དེ་ནི་ལ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར་མཁན་དེ་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར་མཁན་དེ་ག་ཚོད་ཡོད་པ་ཡིན་ནའི་གང་ག་དེ་གསལ་གཏོང་དགོས་རེད། ཅེས་མ་ལས་པ་བྱེད་དགོས། ལས་རེ་བྱེད་རྒྱུ་ཡོད་མ་རེད། ད་དེ་ཡིན་ན་ནི་གཙོ་བོ་གཙོ་བོ་དེ་སོ་སོ་ལས་བཀའ་དྲིན་ཆེ་ཤོས་ཆེ་ཤོས་དེ་བླ་མ་གཙོ་བོ་དེ་བཞག་དེའི་གཡས་གཡོན་དང་མདུན་རྒྱབ་དང་གང་ག་བས་སོ་སོ་ཡི་བས་ཀ་ཁ་སློབ་མྱོང་མཁན་ནས་བཟུང་སྟེ། ཆོས་ཤོ་ལོ་ཀ་གཅིག་སློབ་མྱོང་མཁན་ཚང་མ་ཐམས་ཅད་དེ་གསལ་བཏབ་ཅིང་བླ་མ་དེ་ཚོ་བས་གསལ་པོ་མ་བཞག་ཅིག་བར་དུ་རང་གི་རྩ་བའི་བླ་མ་གང་བསམ་བློ་གཏོང་། ཅེས་ལས་བྱེད་རྒྱུ་ཡོད་མ་རེད། ལས་མེད་ཡིན་ན་རྟོགས་པ་སྐྱེ་ཡི་མ་རེད། དེ་ཧ་མ་ལོ་ག་རེ་ཟ་ལོ་རྒྱུས་འདྲ་མང་པོ་བྱས་རེད། ད་དེ་བཤད་མི་དགོས་བྱས། དེ་བླ་མ་སྡེ་ལྔ་ཟེར། དེའི་མཐའ་སྐོར་དུ་ཡི་དམ་རྒྱུད་སྡེ་བཞི་བྱས། ཨ་ནི་བསྐལ་བཟང་གི་སངས་རྒྱས་1000། དེ་ནས་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ། དེ་ནས་ཉན་རང་གཉིས་བྱས། དེ་ནས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཚོ་མཐའ་སྐོར་ནས་ཡོད་དེ་སྐད་ཅིག་ཨོ་དེ་འདྲ་ཅིག་བསམ་བློ་གཏོང་། དེ་འདྲ་ཅིག་བསམ་བློ་གཏོང་བྱས་ནས་ད་ཚོགས་ཞིང་ཟེར་ན་འདྲ་སྐྱབས་ཡུལ་ཟེར་ན་འདྲ་དེ་ཚང་མ་ཐམས་ཅད་རང་ལ་དགྱེས་བཞིན་དུ་གཟིགས་ཀྱི་ཡོད་བསམ་བསམ་འདྲ་བྱས། ཚོགས་ཞིང་གི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་བྱས་ནས་བས་སེམས་ཅན་གྱི་དོན་མཛད་དང་མཛད་བཞིན་པ། ཞལ་ནང་ལ་ནི་གསུང་བྱོན་དང་བྱོན་བཞིན་པ། དེ་འདྲ་ཡིན་དེ་ཁེ། ཨ་ནི་བླ་མ་རྣམས་ཀྱིས་རང་རང་གི་གསུངས་པའི་ལུང་གི་ཆོས་ཚང་མ་རྣམས་ཀྱིས་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ཡོད་པ་ལ་ཨ་ནི་འོད་ཀྱི་རང་བཞིན་གྱི་པུསྟི་བསྣམས་པ་བྱས་བྱས་ནས། དེ་ལ་པུསྟི་ལྔ་ཡོད་མཁན་བླ་མ་དེ་ཚོ་ལ་དཔེ་ཁྲི་ཐོག་ལ་བཞག་པུསྟི་ལྔ་ཡན་ཆད་ཡོད་མཁན་དེ་ཚོ་ལ་གྲལ་མའི་ནང་ལ་བཞུགས། འོ་དེ་འདྲ་བྱེད་དགོས་རེད། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་གཙོ་བོ་དེ་ཡིན་ན་བཀའ་འགྱུར་པུསྟི་100་ཐམ་པ་ཡོད་རེད་བ། དེ་གྲལ་མའི་ནང་ལ་བརྩིས་དེ་སྐད་ཅིག་ཨ་ནི་རྗེ་བདག་ཉིད་ཆེན་པོ་བྱེད་ཀྱི་ཡིན་ན་པུསྟི་18་ཡོད་རེད་བ། དེ་གྲལ་མའི་ནང་ལ་ཡོད་དེ་སྐད། ད་ཡང་བླ་མ་ཁ་ཤས་ཁ་ཤས་པུསྟི་གསུམ་ཟེར། གཉིས་ཟེར་གཅིག་ཟེར་མ་གཏོགས་མེད་མཁན་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་ནི་དཔེ་ཁྲི་ནང་ལ་ཡར་བཞག་དེ་གི། དེ་ཡང་བས་འོད་ཀྱི་རང་བཞིན་ཅིག་ཡིན་པ། རྣམ་པ་དེ་ཡིན་ན་ནི། ཆོས་པུསྟི་ཡི་རྣམ་པ་ཤར་བ་ཡིན་པ་ལ་ངོ་བོ་དེ་བླ་མ་རང་རང་གི་ལུང་རྟོགས་ཀྱི་ཡོན་ཏན། ལུང་རྟོགས་ཀྱི་ཡོན་ཏན་ཡིན་གསུངས་སོ་རམ་བྱས། ཨ་ཏོ་བྱས་བྱས་ནས་ནི། སྐྱབས་ཡུལ་དེ་གསལ་བཏབ། སྐྱབས་ཡུལ་དེ་གསལ་བཏབ་ཟིན་ན་རང་ཉིད་གནས་པའི་མཐའ་དེ་ནི་ལ་ནི་རང་གི་ཚེ་འདི་ཡི་ཕ་དང་མ། གཉེན་ཉེ་དུ། སོ་སོའི་སྤུན་ཀྱག་ལ་སོགས་པ། ཨ་ནི་དགྲ་གཉེན་བར་གསུམ་ཚང་མ་ཐམས་ཅད་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ས་ལ་དྲི་མ་དྲི་བ་ནང་བཞིན་བྱས་བྱས་ནས་བས་བདག་བདག་གིས་གང་དེ་གི། རིགས་དྲུག་གི་སེམས་ཅན་ཐམས་ཅད་དམྱལ་བ་པ་ཡིན་ན་དམྱལ་བའི་སྡུག་བསྔལ་མྱོང་དང་མྱོང་བཞིན་པ། ཡི་དྭགས་ཡིན་ན་ཡི་དྭགས་ཀྱི་སྡུག་བསྔལ་མྱོང་བཞིན་པ། དུད་འགྲོ་ཡིན་ན་དུད་འགྲོའི་སྡུག་བསྔལ་མྱོང་བཞིན་པ། དེ་འདྲ་ཡོད་དེ་གི་ཅིག་རང་དབང་མཛད་ལྟ་བུ་བྱས་བྱས་ནས་ནི། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གདུང་བ་དག་གིས། སྐྱབས་འགྲོ་བྱས་ནས། སྐྱབས་འགྲོ་བྱས་ཏེ་ཁོ་ལ་དང་པོ་ནི་བླ་མ་རྣམས་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཁོ་རང་རྐྱང་རྐྱང་གིས་ནི་ཕྲེང་སྐོར་གཅིག་ཟིག་ཅིག་བགྲངས་པ་ཡིན་ན། 50་ཐམ་པ་ཟིག་ཅིག་ལ་ནི་ང་རང་ཚོ་བདུད་རྩི་དཀར་པོ་གི་རྒྱུན་བབས། བདུད་རྩི་དཀར་པོ་ཡི་རྒྱུན་བབས་ནས། རང་དང་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་བས་ཆུ་འཁྲུ་བ་ནང་བཞིན་དག་སོང་སོང་བསོད་ནམས་བྱེད། 50་ཐམ་པ་ཡི་རིང་དེ་ལ་ནི་བདུད་རྩི་སེར་པོ་ཡི་རྒྱུན་བབས་ནས། ཡོན་ཏན་ཐམས་ཅད་གང་ག་ཡར་རྒྱས་སོང་སོང་བསོད་ནམས་བྱེད། ལྷག་པར་དུ་ཡང་དཔལ་ལྡན་བླ་མའི་སྐུ་ལས་བརྡོལ་བ། གསུང་བཅག་པ། ཐུགས་དཀྲུགས་པ། མ་བསྟེན་ཉེས་དམིགས་བྱས་པ་དེ་ཚོ་ཚང་མ་ཐམས་ཅད་དག་སོང་སོང་བསོད་ནམས་བྱེད། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་ལ་འཇུག་སོང་། རང་ཉིད་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་སོང་སོང་བསོད་ནམས་བྱེད། འོ་དེ་བླ་མ་ལ་སྐྱབས་འགྲོའི་ཕྲེང་སྐོར་གཅིག་ཟིག་ཅིག་བགྲངས་སྐྱབས་འགྲོ། དེ་ནས་སངས་རྒྱས་ལ་ཕྲེང་སྐོར་གཅིག་ཟིག་བགྲངས་ཏེ་ཁོ་ལ་སངས་རྒྱས་དེ་ལ་ཡང་ནི་ཡི་དམ་རྒྱུད་སྡེ་བཞི། བསྐལ་བཟང་གི་སངས་རྒྱས་1000། ལྟུང་བཤགས་35་སྨན་བླ་བདེ་གཤེགས་བརྒྱད་དེ་ཚོ་དྲངས་ཏེ་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་སངས་རྒྱས་དེ་ཚོ། འོ་དེ་ཚོ་ལ་དམིགས་བྱས་ནས་ནི་ང་རང་ཚོ་ཡི་དམ་གྱི་དུས་སྟོན་ཆགས་པ་ལ་སོགས་པ་དང་། ཡི་དམ་གྱི་ནི་དམ་ཚིག་དང་འགལ་བ་ལ་སོགས་པ་དང་། ཨ་ནི་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ལ་སོགས་པ། ད་ནི་སངས་རྒྱས་ཀྱི་ན་བཟའ་བརྐུ་བ། སངས་རྒྱས་ལ་ཕུལ་དེ་གི་མཆོད་མེ་དེ་ཚོ་བརྐུ་བ། སངས་རྒྱས་ལ་ཕུལ་གྱི་ནི་རྫས་དེ་འདྲ་བརྐུ་བ། སངས་རྒྱས་ཀྱི་སྐུ་ལ་བཟང་ངན་གྱི་དབྱེ་བ་བྱེད་པ། སངས་རྒྱས་ཀྱི་སྐུ་བླུ་ཡོན་གཏོང་བ། དཔེར་ན་རྐང་སྒྲ་ཚངས་རྒྱས་ཀྱི་དེ་འདྲ་ཡོད་རེད་བ། དེ་ཚོ་སྡིག་པ་ཆེན་པོ་ཞེ་དྲག་རེད། སངས་རྒྱས་ཀྱི་སྐུ་གཏའ་མ་བཞག་པ། སངས་རྒྱས་ཀྱི་སྐུ་སྦྱིན་པ་བྱེད་ཅིང་གདན་མེད་པ་ཅིག་ས་སྐོར་ལ་བཞག་པ། ཨ་ནི་སྐུ་ཡི་སྐོར་ལ་མགོ་གཡོགས་གཏོང་བ། དེ་འདྲ་བྱས་པ་ཚང་མ་ཐམས་ཅད་དག་སོང་སོང་བསོད་ནམས་བྱེད། སངས་རྒྱས་ཀྱི་སྐུ་ལ་བཟང་ངན་དབྱེ་བ་བྱེད་རྒྱུ་ཡོད་མ་རེད་ང་ཚོ། ལྷ་རིས་པ་ཡག་པོ་འདུག་ལྷ་རིས་པ་སྡུག་པོ་འདུག་ཟེར་ནས་དེ་བཤད་ཆོག་གི་མ་གཏོགས། དེ་བཞིན་གཤེགས་པའི་སྐུ་ལ་དེ་སངས་རྒྱས་ཀྱི་སྐུ་དེ་ལེགས་པོ་འདུག་སངས་རྒྱས་ཀྱི་སྐུ་དེ་ལེགས་པོ་མི་འདུག་ཟེར་དེ་འདྲ་བཤད་པ་ཡིན་ན་སོ་སོ་སྡིག་པ་ཆེན་པོ་ཞེ་དྲག་བསགས་ཀྱི་རེད། དེ་འདྲ་ཁྱོན་བྱེད་རྒྱུ་ཡོད་མ་རེད། འོ་དེ་ཚོ་ཚང་མ་ཐམས་ཅད་དག་སོང་སོང་བསོད་ནམས་བྱེད། ཨ་ནི་50་ཐམ་པ་ཡི་རིང་ལ་ཡང་བདུད་རྩི་སེར་པོ་ཡི་རྒྱུན་བབས་བྱས་ནས་སངས་རྒྱས་ཀྱི་ཡོན་ཏན་ཚང་མ་ཐམས་ཅད་རང་ལ་བྱུང་སོང་སོང་བསོད་ནམས་བྱེད། རང་ཉིད་སངས་རྒྱས་ཀྱི་སྐྱབས་འོག་ཏུ་ཚུད་སོང་སོང་བསོད་ནམས་བྱེད། འོ་དེ་ཚོ་50་ཐམ་པ་ནང་། དེ་ནས་ཆོས་ལ་སྐྱབས་སུ་མཆིའོ་ཟེར་དེ་ཀུན་ལ་ད་གིན་རང་རང་གིས་གསུངས་པའི་ལུང་གི་ཆོས་རྣམས་པུསྟི་རྣམ་པར་ཡོད་མཁན་ཅིག་རེད་བ། དེ་ཚོ་ལ་བདུད་རྩིའི་རྒྱུན་བབས། ཡང་50་ཐམ་པ་རིང་ལ་ཨ་ནི་ཆོས་ལ་བརྟེན་པའི་ང་རང་ཚོ་སྡིག་པ་མང་པོ་བསགས་ཡོད་རེད་བ། ཆོས་ལ་བརྟེན་པའི་དོན་དམ་པའི་ཆོས་ལ་ད་ང་རང་ཚོ་སྡིག་པ་བསགས་ཐུབ་ཀྱི་མ་རེད། དོན་དམ་པའི་ཆོས་ཟེར་མཁན་དེ་འཕགས་པའི་གང་ཟག་ཡིད་ཀྱིས་བསྡུས་པ་ཅིག་རེད། ཡིན་ནའི་བརྡ་བཏགས་པའི་ཆོས་ཟེར་མཁན་དེ་ང་རང་ཚོ་དུས་དང་རྣམ་པ་ཐམས་ཅད་དུ་ལག་ལེན་ལ་དེ་སྐྱེལ་དགོས་ཡིན་ཙང་ནི་དཔེ་ཆ་ཉོ་ཚོང་བྱེད་པ། དཔེ་ཆ་ས་སྦྱིན་པ་ལ་བཞག་པ། དཔེ་ཆ་དང་གླང་མགོ་མཉམ་དུ་སྦྲགས་ནས་འཁྱེར་པ། དཔེ་ཆ་སྡེར་འོག་ལ་བཅུག་པ། དཔེ་ཆ་ལ་ནི་སོ་ཡི་དྲི་མ་བཅུག་པ། དཔེ་ཆ་ལ་མཆིལ་མ་བཅུག་པ། དཔེ་ཆ་མགོ་ཡུ་གཏོགས་པ། དཔེ་ཆ་གཏའ་མ་བཞག་པ། འོ་དེ་ཚོ་དྲངས་ཏེ་ནི་ཆོས་དཀོན་མཆོག་ལ་བརྟེན་པའི་སྡིག་སྒྲིབ་ཟེར་མཁན་དེ་རེད། ཨ་ནི་སྡུག་ཤོས་སྡུག་ཤོས་ད་གིན་ཟེར་ཡས་ཀྱི་ཆོས་སྤོང་གི་ལས་ཟེར་མཁན་དེ། འོ་དེ་ཚོ་དྲངས་ཏེ་དག་སོང་སོ་སོ་རྣམས་ཀྱིས་ནི་50་ཐམ་པ་རེ་ལ་བདུད་རྩི་དཀར་པོའི་རྒྱུན་བབས། ཡང་50་ཐམ་པ་རེ་ལ་སེར་པོའི་རྒྱུན་བབས་ནས། ཨ་ནི་ཆོས་དཀོན་མཆོག་གི་ཡོན་ཏན་ཚང་མ་ཐམས་ཅད་རང་ལ་བྱུང་སོང་སོ་སོ་རྣམས་ཀྱིས། ཨ་ནི་ཆོས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སོ་སོ་རྣམས་ཀྱིས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་སྐབས་ལ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དཔེར་ན་ཉན་ཐོས་སེམས་ཅན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ། ཨ་ནི་ཉན་ཐོས་དང་རང་རྒྱལ་གཉིས་བྱས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཡན་ཆད་ལྔ་ཡོད་རེད་བ། དེ་ལྔ་པོ་དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དེ་དག་ལས་བདུད་རྩི་དཀར་པོ་ཡི་རྒྱུན་བབས། དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་དག་སོང་སོ་སོ་རྣམས་ཀྱིས། དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་དེ་ད་སྡུག་ཤོས་ཞེ་དྲག་ཡོད། སྡུག་ཅག་སྡུག་ཅག་ཡོད་རེད། ང་རང་ཚོ་དགེ་འདུན་དང་མཉམ་དུ་བཤད་དེ་གའི་དོན་དམ་པའི་དགེ་འདུན་མེད་པ་ཡིན་ནའི་སོ་སོ་སྐྱེ་བོ་དགེ་འདུན་བཞི་གིས་དོན་དམ་པའི་དགེ་འདུན་གཅིག་གོ་ཆོད་ཀྱི་ཡོད་ཅག་རེད། དེ་ཡིན་ཙང་དགེ་འདུན་ལ་བརྟེན་པའི་སྡིག་པ་དེ་ང་རང་ཚོ་ཡོང་ཉེན་ལྗིད་པོ་ཞེ་དྲག་ཡོད་རེད། ཡོང་ཉེན་ཆེན་པོ། དགེ་འདུན་ཕན་ཚུན་མ་མཐུན་པ་དང་། དགེ་འདུན་གྱི་དབྱེན་བགྱིས་པ་ཟེར་ཏེ། དགོན་པ་དེ་ནང་ལ་གྲྭ་པ་བརྒྱད་ཡོད་པ་ཡིན་ན། ཕྱོགས་རེ་ལ་བཞི་རེ་བཞི་རེ་དབྱེ་བ་བགྱིས་བྱས་ནས་ཤོག་ཁག་གཉིས་ཆགས་སོང་ན་དགེ་འདུན་གྱི་དབྱེན་ཟེར་དེ་བྱུང་ཚར། དེ་བྱས་ཚར་སོང་ན་རང་ཉིད་ཤི་ནས་དམྱལ་བ་མནར་མེད་ནང་འགྲོ་རྒྱུ་ཕར་ལ་བཞག་དམྱལ་བ་མནར་མེད་ནང་འགྲོ་དགོས་རེད། དེ་ས་ཆ་དེ་ནང་ནས་འབུ་སྲིན་གཅིག་ཤི་བ་ཡིན་ན་དམྱལ་བ་མནར་མེད་ནང་འགྲོ་དགོས་ཀྱི་རེད། འབུ་གཅིག་ཤི་བ་ཡིན་ནའི། དགེ་འདུན་གྱི་དབྱེན་ཟེར་མཁན་དེ་བྱུང་ས་ཡི་ས་ཆ་དེ་ནང་ལ་འབུ་གཅིག་ཤི་བ་ཡིན་ནའི་འབུ་དེ་དམྱལ་བ་མནར་མེད་ནང་འགྲོ་དགོས་རེད། སེམས་ཅན་ག་འདྲ་ཅིག་ཤི་བ་བྱས་པ་ཡིན་ནའི་དམྱལ་བ་མནར་མེད་ནང་འགྲོ་དགོས་རེད། དགེ་འདུན་དབྱེན་ཟེར་མཁན་དེ་བྱུང་བ་ཡིན་ན་ཉེན་ཁ་ཆེན་པོ་ཞེ་དྲག་རེད། ད་ག་ནང་དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འཕྲོག་པ་ཟེར། ཞལ་དུ་འདུ་བའི་སྒོ་འཕྲོག་པ་ཟེར་མཁན་དེ། དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་ཟེར་མཁན་དེ་ཟ་ཡས་དང་འཐུང་ཡས་དེ་ཚོ་རེད། སྤྱི་རྫས་ཟེར་མཁན་ཅིག་ཡོད་རེད་བ། སྤྱི་རྫས་ཟེར་མཁན་དེ་འཇོམས་རྫས་ཟེར་མཁན་དེ་རེད། ཕར་བཞག་ཡས་དེ་རེད། བགོ་རྫས་ཟེར་མཁན་དེ་ཡིན་ན་དགེ་འདུན་ཚོ་བགོ་བཤའ་རྒྱག་ཡས་དེ་རེད། ས་དགེ་འདུན་གྱི་ཞལ་དུ་འདུ་བ་ཟེར་དགེ་འདུན་གྱི་ཟ་ཡས་དང་འཐུང་ཡས་ལ་སོགས་པ་གཏོང་སྒོ་གཏོང་ཡས་དངུལ་ཡིན་ནའི་འདྲ། ཟ་འབྲུ་ཡིན་ནའི་འདྲ། ཤ་དང་མར་དེ་འདྲ་ཡིན་ནའི་འདྲ། འོ་དེ་འདྲ་ཡི་སོ་སོ་ཟས་པ་ཡིན་ན། ཨ་ནི་མཚམས་མེད་ཀྱི་ལས་ཟེར་མཁན་དེ་བསགས། དེ་བཤགས་ནས་དག་ཡས་ཡོད་མ་རེད། དམྱལ་བ་མནར་མེད་ནང་མ་མྱོང་བར་དུ་ཁྱོན་ནས་བཤགས་ནས་དག་ཡས་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། གལ་སྲིད་བཤགས་པ་དེ་འདྲ་ཕེབས་པ་ཡིན་ནའི་ཏོག་ཙམ་ཡང་རུ་འདྲ་ཅིག་གཏོང་ནི་མ་གཏོགས་དམྱལ་བ་མནར་མེད་ནང་ངེས་པར་དུ་འགྲོ་དགོས་རེད། དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འཕྲོག་ཚར་སོང་ན། ད་སྤྱིར་བཏང་གི་ནི་དགེ་འདུན་གྱི་བགོ་རྫས་དང་འཇོམས་རྫས་ཟེར་ནི་དེ་ཚོ་ཉེས་པ་ཆེན་པོ་རེད་དེ། ཞལ་དུ་འདུ་བའི་སྒོ་ནང་བཞིན་བྱས་ནས་ཉེས་པ་ཆེན་པོ་ཡོད་མ་རེད། ཏོག་ཙམ་ཆུང་བ་འདྲ་དེ་རེད། ཡིན་ན་ཡང་ཁོ་ཉེས་པ་ནི་ཆེན་པོ་ཡོད་རེད་བ། ད་ག་ནང་བཞིན་བྱས་ནས་དགེ་འདུན་ནང་ཕན་ཚུན་ནི་ཚིག་ངན་ཁ་ངན་ལབ་པ། དགེ་འདུན་ལ་མིང་འདོགས་བཏགས་པ། མི་གྲྭ་པ་གཅིག་གིས་དེ་བ་གཅིག་ལ་བྱ་བ་མ་ཡིན་པ་སྡུག་ཅག་བྱས་སོང་ན། འོ་དེ་ཚོ་གྲྭ་པ་དེ་ཚོས་བྱེད་མི་ཡོང་ཟེར། དེ་འདྲ་ལབ་པ་ཡིན་ན་གྲྭ་པ་གཅིག་ལ་སྐུར་བ་བཏབ་ནས་དེ་ནི་ལ་ཡག་ཉེས་རྣམ་པ་སྣ་ཚོགས་ཡོང་གི་རེད་བ། དགེ་འདུན་གཅིག་ལ་སྐུར་བ་བཏབ་པའི་ཉེས་པ་དེ་རང་བྱུང་ཚར་རེད། ཞེ་དྲག་ཉེས་པ་ཆེན་པོ་ཞེ་དྲག་རེད། དགེ་འདུན་ལ་སྐུར་བ་བཏབ་པ་ཟེར་དེ། ཤེད་བུ་གསལ་རྒྱལ་ཟེར་མཁན་ཨ་མ་བྱུང་བ་རེད་བ། ཤེད་བུ་གསལ་རྒྱལ་ཟེར་མཁན་དེ་སློབ་པ་དང་མི་སློབ་པའི་དགེ་འདུན་མང་པོ་ཅིག་ལ་སྐུར་བ་བཏབ་ནས་ནི་ཤེད་བུ་གསལ་རྒྱལ་ཟེར་མཁན་དེ་གཅིག་ཡིན་པ་རེད། ཤེད་བུ་གསལ་རྒྱལ་ཟེར་མཁན་དེ་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་ཅེས། བུ་དེ་རིག་པ་ཡག་པོ་ཞེ་པོ་ཅིག་སྐྱེས་བྱས་ནས། སྒྲ་དེ་འདྲ་སློབ་ཁ་གཏོང་བྱས་ནས་མུ་སྟེགས་པའི་དགོན་པ་བས་ཚང་མ་ཐམས་ཅད་ཁོ་རང་མུ་སྟེགས་པའི་དེ་ཡིན་པ་རེད། ག་རེ་ཟེར་དགོས་ཡིན། ལྟ་བ་འཛིན་མཁན་དེ་འདྲ། དེ་འདྲ་ཡིན་ཙང་ག་པ་ག་ས་སློབ་ཁ་འགྲོ་ནས་ཁོ་ལ་ཁེ་ཁེ་ཁྱོན་ནས་མ་བྱུང་བ་བྱས། བུ་དེ་བས་རིག་པ་བཟང་པོ་ཞེ་པོ་ཅིག་སྐྱེས་བྱས་ནས། རྩོད་པ་བྱས་ཏེ་ཁོ་ལ་སྒྲ་ཡི་སྒོ་ནས་རྩོད་པ་བྱས་ཏེ་ཁོ་ལ་ཁེ་ཁེ་ཁྱོན་ནས་ཡོད་མ་རེད། མེད། སུ་གང་ཁོ་ལ་མ་ཁེ་བ་བྱས། ཨ་མ་དེ་དགའ་པོ་ཞེ་དྲག་བྱས་ནས། ད་ང་ཡི་བུ་དེ་ཕྱོགས་ལས་རྣམ་པར་རྒྱལ་སོང་སོ་སོ་རང་བྱས་ནས། ཨ་ནི། བཅོམ་ལྡན་འདས་འོད་སྲུང་། བཅོམ་ལྡན་འདས་འོད་སྲུང་དེ་ནི་སྐུ་མྱ་ངན་ལས་འདས་ཚར་ནས་དེའི་དགེ་འདུན་དེ་འདྲ་ང་རང་ཚོ་དགོན་པ་བཟོ་ལྟ་ནང་དེ་འདྲ་ཡོད་ཡིན་པ་རེད། ཨོ་དེ་ཚོ་ལ་ཁྱེད་རང་རྩོད་པ་རྩོད་ཁ་འགྲོ་ཤོག་ཟེར། དེ་ཚོས་རྩོད་པ་རྩོད་ནས་ང་རྒྱལ་ཐུབ་ཀྱི་མ་རེད། ཁོ་ཚོ་མཁས་པ་ཞེ་དྲག་རེད་ཟེར། དེ་མ་རྒྱལ་ན་ཁྱེད་རང་ཨ་ནི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་ཡོད་མ་རེད། ད་ལྟའི་རྣམ་པར་རྒྱལ་གྱི་བསྡད་ཡོད་རེད། སློབ་གཉེར་བྱེད་ཤོག་ཟེར་ནས། ཨ་མ་དེ་དཔེ་ཁྲལ་འདྲ་མི་འཇོག་ནས་ཁོ་ཨ་མ་ཁ་ལ་ཉན་པོ་ཞེ་དྲག་ཡོད་རེད། སྤུ་གུ་དེ། རིག་པ་ཡང་ཡག་པོ་བྱས། མཁས་པ་ཡང་བྱས། ཨ་ནི་དེ་བཏང་ནས་ཨ་ནི་འོད་སྲུང་གི་དགེ་འདུན་དེ་ཚོ་ལ་རྩོད་པ་རྒྱག་ག་འགྲོ་དུས་ཁོ་ལ་རྩོད་པ་ཁྱོན་ནས་གླགས་མ་ཁེལ་རེད། དེ་རྒྱབ་མ་ཐུབ་ཨ་མ་ལ་ད་རྩ་ནས་ཐུབ་པ་མི་འདུག་ཟེར། ཨ་མ་དེ་འདྲ་མ་བྱེད། ཨ་ནི་ཁྱེད་རང་ཁོ་ཚོ་ནང་བཞིན་བྱེད་བྱས་ནས་གཡོ་རྫུ་བྱེད་བྱས་ནས་ཁོ་ཚོ་གྲྭ་པ་བྱེད། ཨ་ནི་དེ་ཁོ་ཚོ་གྲྭ་པ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལ་ཁོ་ཚོ་གི་ནང་ལོགས་དེ་སློབ་བུ་རེད་ཟེར་ཆོས། དེ་འདྲ་ཨ་མ་ཁ་ལ་ཉན་བྱས་ནས་ཨ་ནི་གྲྭ་པ་བྱེད་ག་ཕྱིན་པ་རེད། ས་ང་རང་ཚོ་རབ་ཏུ་བྱུང་དུས་སྐབས་ལ་ཁྱོད་མུ་སྟེགས་ཅན་ཞུགས་པ་མ་ཡིན་ནོ་ཟེར་འདུག་བ། ཨོ་དེ་བར་ཆད་ཀྱི་དྲི་འོང་དུས་དེ་དེ་ཟེར་གྱི་ཡོད་རེད། མུ་སྟེགས་ཀྱི་ཤུག་པ་ཟེར་མཁན་དེ་ཉམས་ཚོད་ལས་ཁ་འགྲོ་བྱས་ནས་ཆོས་རྐུ་མ་རྐུ་ཁ་ཡོང་མཁན་དེ། ཨོ་དེ་རབ་ཏུ་བྱུང་བཅུག་པ་ཡིན་ན་ཨ་ནི་སྐྱོན་ཞེ་དྲག་བྱེད་ཀྱི་ཡོད་རེད། ཨོ་དེ་བྱས་ནས་ཨ་ནི་ཁོ་འོད་སྲུང་གི་དགེ་འདུན་དེ་ཚོ་རབ་ཏུ་བྱུང་། ཨ་ནི་འོད་སྲུང་དགེ་འདུན་དེ་ཚོ་ཡང་ད་ག་རང་ཡིན་རེད་གསུངས་སོ་ནམ་དྲན་བྱས་ནས་ཨ་ནི་ཆོས་སློབ་གཉེར་དེ་ཚོ་ཡག་པོ་ཞིག་བྱུང་ནས་དཔེ་ཁོ་ལ་ག་ཚོད་ཡོད་ནའི་འདྲ་འདྲ་བྱས་ནས་སློབ། འདྲ་ཆགས་སློབ་ཁོ་མཁས་པ་ཆེན་པོ་ཞེ་དྲག་ཆགས་རེད། ད་མཁས་པ་ཆགས་ནས་ཨ་ནི་ཨ་མ་རྩ་ཕར་འགྲོ་ནས་ང་མཁས་པ་ཆགས་སོང་། ཨ་ནི་ཁོ་ཚོ་ལ་རྩོད་བྱས་ནས་ཁོ་ཚོ་ཕམ་པར་བྱེད་ཤོག་ཟེར། ཡང་སྤུ་གུ་དེ་མེད་ཟེར་ཏེ་ཨ་མ་ཡི་ཁྲལ་བརྗོད་བྱས་ནས་ཁོ་ཚོ་ཕམ་པར་མ་བྱས་ན་ང་བློ་ཚིམ་པ་མི་འདུག་ཟེར་ནས། ཡང་ཁོ་ཚོ་ཕམ་པར་བྱེད་ཤོག་ཟེར་རྩོད་པ་རྩོད་ཁ་འགྲོ་དུས་ཁོ་ལ་ཡང་ཕམ་ཐུབ་ཀྱི་མེད་པ་རེད། ཁོ་ལུང་གི་ཡོན་ཏན་མ་གཏོགས་རྟོགས་པའི་ཡོན་ཏན་ག་གེ་ཡོད་མ་རེད་པ། དགེ་འདུན་དེ་ཚོ་ནི་རྟོགས་པའི་ཡོན་ཏན་ལ་ལུང་གི་ཡོན་ཏན་གཉིས་ཀ་ཕྱུག་པོ་ཡོད་རེད་པ། དེ་འདྲ་ཡིན་ཙང་ནི་ཁོ་ཕམ་མ་ཐུབ་པ་བྱས་ཨ་མ་རྩ་ཕར་འགྲོ་ནས། ང་རྩ་ནས་དེ་བརླག་ཁྱད་མི་འདུག་ཁོ་ཚོ་ནི་ལུང་རྟོགས་ཀྱི་ཡོན་ཏན་གཉིས་ཀ་དང་ལྡན་པ་རེད། ང་ནི་ལུང་གི་ཡོན་ཏན་ཙམ་མ་གཏོགས་མེད་པ་ཡིན་ཙང་དེ་ཚོ་ལ་རྩོད་པ་རྒྱག་ཐུབ་ཡ་མི་འདུག་ཟེར་ཏེ་ཨ་མ་གིས་ནི་ཁྱེད་རང་རྩོད་པ་རྒྱག་མི་ཐུབ་ན་ཁོ་ཚོ་ལ་ཁ་ངན་ཚིག་ངན་ལབ། ཁ་ངན་ཚིག་ངན་ལབ་ཟེར་ཁོ་ཚོ་ཡི་ཁ་གྲག་གི་མ་རེད། ཁ་མ་གྲག་ན་མི་ཚོ་ལྟད་མོ་ལྟ་གི་ཟེར། ཨ་ནི་ད་རེས་ཁྱོད་རང་རྒྱག་སོང་ཟེར་ནས་ལབ་གི་རེད། སྐད་གྲགས་བཞག་གི་རེད། ཨ་མ་དེས་དེ་ལབ་རེད། ཨ་མ་ནི་བཀའ་བཞིན་དུ་སྒྲུབ་བྱས་ནས་ཨ་ནི་ཁོ་ཕྱིན་སྤུ་གུ་དེ་ཁོ་ཚོ་རྩོད་པ་རྒྱག་ག་འགྲོ་དུས་མ་ཐུབ་བྱས། མ་ཐུབ་དུས་ཨ་ནི་ཚིག་ངན་དེ་འདྲ་བཏགས་ནས། གླང་པོ་མགོ་ཅན་ཟེར། སེང་གེ་གི་མགོ་ཅན་ཟེར། ཉ་ཡི་མགོ་ཅན། སྦྲུལ་ཡི་མགོ་ཅན། ཆུ་སྲིན་གྱི་མགོ་ཅན་ཟེར་ནས་དེ་འདྲ་དུད་འགྲོ་རྐྱང་རྐྱང་གི་མགོ་18་ལབ་ནས། 18་ལབ་བྱས་ནས་དེ་བྱས་ཏེ་ཨ་ནི་དགེ་འདུན་དེ་ཚོ་དཔེ་བཟོད་པ་སྒོམ་བྱས་ནས་ད་ག་རེ་མ་ཁོ་ལས་ངན་པ་ཞེ་པོ་ཅིག་བསགས་སོང་སོང་འདྲ་མི་བྱས་བཟོད་པ་སྒོམ་ནས་ཁ་མ་གྲག་ཅིག་ཤོད། ཨ་དེ་ཡིན་ག་དེ་ཨ་ནི་མི་ལྟད་མོ་ལྟ་མཁན་ཚོ་གིས་ད་རེས་ཤེད་བུ་སེར་སྐྱ་རྒྱལ་སོང་། ད་རེས་རྒྱལ་སོང་དགེ་འདུན་དེ་ཚོ་ཕམ་སོང་ཟེར་ནས་སྐད་གྲགས་འདྲ་མི་བཞག་ཡོད། ད་ཁོ་ཤི་ནས་དགེ་འདུན་ལ་སྐུར་བ་བཏབ་པ་དང་ཚིག་ངན་ལབ་པ་དེ་ཨ་ནི་དམྱལ་བ་མནར་མེད་ནང་འགྲོ། དམྱལ་བ་མནར་མེད་ནང་ལོ་དུང་ཕྱུར་དེ་འདྲ་མང་པོ་བསྡད། དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འཇིག་རྟེན་ནང་བྱོན་དུས་སྐབས་ལ་ཆུ་བོ་ཨ་ནི་གངྒཱ་ནང་ལ་ཉ་ཆེན་པོ། ཉ་དཔེ་ཆུ་སྲིན་རིགས་ཅན་དེ་འདྲ་ཅིག་ཉ་ཆེན་པོ་ཅིག་ལ་མགོ་18་ཡོད་མཁན་ཅིག་ལ་སྐྱེས་བྱས་ནས། ཉ་པ་500་ཐམ་པ་དུས་རྒྱུན་དུ་ནི་ཉ་ཟན་བྱས་ནས་ཁོ་ཚོ་འཚོ་བ་འདྲ་མོ་དེ་དུས་ཚོད་དགོས། ད་500་ཐམ་པ་དེ་250 250་བྱས་ནས་ཆུ་ཕ་རོལ་ཚུ་རོལ་བྱས་ནས་བྲག་དེ་འཐེན་ནས། བྲག་དེ་འཐེན་དུས་སྐབས་ལ་དེ་ན་ཉ་ཆེན་པོ་ཞེ་པོ་ཅིག་འཛུལ་ནས་འཐེན་མ་ཐུབ་པ་ཅིག་དཀའ་ལས་ཞེ་པོ་ཅིག་ཁག་ནས། ཨ་ནི་མི་རོགས་པོ་དེ་འདྲ་ཞིང་པ་གི་མི་མང་པོ་སྐད་བཏང་བྱས་ཡར་འཐེན་དུས་སྐབས་ལ་ཨ་ནི་ཉ་རེད་མེད་པ་བྱས་ཆུ་ལོག་ནས་མར་བཞག་དུས་སྐབས་ལ་ཉ་ཡི་ལ་ཨ་ནི་མགོ་18་ཡོད་མཁན། མགོ་18་དེ་མགོ་མི་འདྲ་རྐྱང་རྐྱང་ཆུ་སྲིན་གྱི་མགོ་དང་ཉ་ཡི་མགོ་དང་ཆུ་སྲིན་གྱི་མགོ་དང་སྦྲུལ་ཡི་མགོ་དང་ཕག་པ་མགོ་དང་ཁྱིའི་མགོ་དང་། དེ་ནས་སྦལ་པ་གི་མགོ་དང་མི་དང་། ཨོ་དེ་འདྲ་རྐྱང་རྐྱང་བྱས་ནས་18་ཡོད་མཁན། 18་པོ་ཚང་མ་ཐམས་ཅད་དགུ་བཅུ་སྟོང་དེ་གི་ཨོ་དེ་འདྲ་ཅིག་ལ་ཡར་འཐེན་བྱས་ནས་བྱེ་མ་སྐེ་ལ་བཞག་ནས་ཨ་ནི་མི་ཚོ་ཧ་ལས་ཐག་ཆོད་ནས་དེ་ལྟ་ག་འགྲོ་ནས། གཅིག་གཅིག་ལས་ལོག་གཅིག་གཅིག་ལས་ལོག་ནས་མི་སྟོང་ཕྲག་མང་པོ་དེ་འཛོམས་ནས་དེ་ལྟ་ག་ཡོང་། སེམས་ཅན་རིགས་མི་འདྲ་ད་ག་རེ་མི་ཅིག་འདུག་ཟེར་ནས་གང་ག་ལྟད་མོ་ལྟ་ཡོང་། ཨ་ནི་སངས་རྒྱས་ཀྱིས་ད་དེ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་འདུག་གསུངས་སོ་ནམ་བྱས་བྱས་ནས་བཅོམ་ལྡན་འདས་ཀྱིས་ཉན་ཐོས་དགེ་འདུན་དང་བཅས་པ་མཉམ་དུ་ཅིག་ཁྲིད་བྱས་ནས་སངས་རྒྱས་ཀྱིས་ཕེབས་པ་རེད། མུ་སྟེགས་པའི་སྟོན་པ་དེ་ཚོའི་མཉམ་དུ་ཡོང་བ་རེད། མཉམ་དུ་ཡོང་། ཨ་ཙི་ལྟད་མོ་ལྟ་ནས། ཨ་ནི་སངས་རྒྱས་ཀྱིས་ལས་འབྲས་ལ་ངེས་པ་བསྟན་པའི་ཆེད་དུ་ཁོ་རང་བྱིན་གྱིས་བརླབས་བྱས་ནས་ཁོ་རང་རང་གི་ཁ་གྲག་བཅུག་བྱས་ནས། ཨ་ནི་སངས་རྒྱས་ཀྱིས་སྐད་ཆ་དྲིས་ནས་ཁྱེད་རང་སུ་ཡིན་པ་ཟེར་ཏེ་ང་ཤེད་བུ་སེར་སྐྱ་ཡིན། ཨ་ནི་ཁྱེད་རང་ད་ལྟ་ལུས་ག་འདྲ་ཅིག་ལེན་དུ་ཡོད་ཟེར། ང་ད་ལྟ་དུད་འགྲོ་ཅིག་རེད་ལེན་དུ་ཡོད་ཟེར། ཁྱེད་རང་མི་དགེ་བའི་བཤེས་གཉེན་སུ་ཡིན་ཟེར་ཏེ་ང་ཨ་མ་ཡིན་ཟེར། ཨ་མ་ད་ལྟ་ག་པར་ཡོད་ཟེར་ན་ཨ་མ་དམྱལ་བ་མནར་མེད་ནང་སྐྱེས་དུ་ཡོད་ཟེར། ཨོ་ཁོ་རང་རང་གི་ཁ་གྲག་ཨ་ནི་དེ་ཤེས་པ་ཡིས་ད་ཁྱོད་རང་དེ་ཤེས་ནས་ག་པར་འགྲོ་ག་ཟེར་ཏེ་དེ་ཤེས་ནས་ང་དམྱལ་བ་མནར་མེད་ནང་ཡང་སྐྱེ་དགོས་རེད། ཨ་ནི་སངས་རྒྱས་བྱམས་པའི་བསྟན་པ་ལ་ཡང་ཉ་མགོ་18་ཅིག་གིས་དེ་འདྲ་ཅིག་ཡང་ཆུ་བོ་གངྒཱའི་ནང་སྐྱེས་བྱས་ནས་ཡང་ལོངས་སྤྱོད་བསྡད་ཀྱི་རེད། ཨོ་དེ་འདྲ་བྱས་ནས་ཨ་ནི་ཁོ་མགོ་18་ཁོ་གང་ག་ངུ་བ་རེད། ད་ངུ་བྱས་ནས་སྔ་མ་སྐྱེ་བ་སྔ་མ་དེ་ཡར་དྲན་ནས་ཁོ་ད་ལྟ་དཔེ་སྡུག་ཅག་ཞེ་པོ་ཅིག་སྐྱེས་བསྡད་ཡོད་རེད་བ། ཨ་མ་གི་མི་དགེ་བའི་བཤེས་གཉེན་ཨ་མ་གི་ལམ་ངན་པ་བསྟན་ཡ་དེ་ཚོ་ཡར་གོང་བྱས་ནས་ཞེ་དྲག་ངུ་བ་རེད། ངུ་དུས་སྐབས་ལ་མགོ་18་ངུ་དུས་སྐབས་ལ་ལུང་པ་གང་ག་སྐད་གྲགས་བྱས་ནས་སྐད་ཀྱི་ལྡིར་སྒྲ་གྲགས་ཡ་དེ་འདྲ་བྱུང་བ་རེད། ཨ་ནི་སངས་རྒྱས་ལ་ཀུན་དགའ་བོ་གིས་ཡར་བཀའ་འདྲི་ཞུས་བྱས་ནས་དེ་ལས་ཀྱི་རྣམ་པར་སྨིན་པ་ག་རེ་བྱས་ནས་དེ་སྐྱེས་པ་རེད་ཟེར་ལས་ཨ་ནི་ད་གིན་ཟེར་དེ་ནང་བཞིན་བྱས་སངས་རྒྱས་ཀྱིས་ལུང་བསྟན་ནས་འོ་དེ་འདྲ་བྱུང་བ་རེད། ཟེར་དགེ་འདུན་ཟེར་མཁན་དེ་ང་ཚོ་ཚིག་ངན་སྨྲ་ཡ་དེ་ཁ་དགུ་བཅུ་སྟོང་ཚོད་ཅིག་གི་ཉེས་པ་ཞེ་པོ་ཅིག་བསགས་ཀྱི་རེད། ཁ་དགུ་བཅུ་སྟོང་ཚོད་ཅིག་རེད་བ། ཁོ་ཞེ་དྲག་དཀའ་ལས་རྒྱག་དགོས་མ་རེད་བ། ཁྱོད་ཚོ་དགུ་བཅུ་སྟོང་ཚོད་ཅིག་ཡ་ནི་ཉེས་པ་ཆེན་པོ་ཞེ་པོ་ཅིག་བསགས་བྱས་ནས་ཚེ་ཕྱི་མ་དཔེ་སྡུག་ཅག་ཞེ་པོ་དེ་འདྲ་ལ་སྐྱེ་འགྲོ་གི་རེད། དགེ་འདུན་ལ་བརྩི་བའི་རྫས་ཟེར་མཁན་དེ་དཔེར་ན་ང་རང་ཚོ་ཨ་མ་ཤིང་ལྟ་བུ་སེམས་ཅན་ཟེར་ནི་མི་འདུག་ལྟོ་ལྟ་བུ་སེམས་ཅན་ཟེར་ནི་མི་འདུག་ཐག་པ་ལྟ་བུ་སེམས་ཅན་ཟེར་ནི་མི་འདུག་ཆུ་འཇིབ་འགྲིལ་བ་ལྟ་བུ་སེམས་ཅན་ཟེར་ནི་མི་འདུག་ འོ་དེ་འདྲ་སེམས་ཅན་མང་པོ་ཅིག་དགེ་འདུན་སོགས་ཀྱི་གཏོར་བཅོམ་ཟེར་མཁན་དེ་ན་ཡོད་རེད་བ། དེ་ཚོ་གང་ག་དགེ་འདུན་གྱི་ཅ་ལག་དེ་དགེ་འདུན་གྱི་ཞལ་ཏ་བ་གིས་མར་ཁྱེར་ནས་ནང་ལ་ལོངས་སྤྱོད་བཅུག་ནས། ཨ་ནི་དེ་ཡི་རྣམ་པར་སྨིན་པ་དེ་ཉི་ཚེ་བའི་དམྱལ་བ་ན་སྐྱེས། ཉི་ཚེ་བའི་དམྱལ་བ་ན་སྐྱེས་ནས་ནང་གི་ཕ་མ་སྤུན་ཀྱག་དེ་ཚོ་རྒྱུ་ཅ་ལག་ཟ་མཁན་དེ་ཚོ་འབུ་ལ་སྐྱེས། དགེ་འདུན་གྱི་ཞལ་ཏ་བ་དེ་ཤིང་གཅིག་ལ་སྐྱེས། འབུ་དེ་ཚོས་ཤིང་དེ་ཟ་དེ་ཁོ་ལ་ཤིང་དེ་སྐད་རྒྱག་ནས། ཤིང་དེ་ན་ཚ་གི་ཨར་མ་གཏད་ཅིག་སྐད་རྒྱག་ནས་དེ་འདྲ་བསྡད་དེ་ཀྱི། འོ་དེ་འདྲ་བྱུང་བ་རེད། ས་ང་རང་ཚོ་ཤིང་ལ་སེམས་ག་འདྲ་ཡོང་གི་རེད་གསུངས་སོང་ན་དྲན་གི་རེད་ཟེར། ཤིང་ལ་སེམས་ཡོད་པ་མང་པོ་ཞིག་ད་རེས་སུ་ཡང་མཐོང་རྒྱུ་འདུག་ཤིང་ཁོ་རང་རང་བས་ན་ཚ་གཏོང་རྒྱུ་ཡོད་པ། ཤིང་དེ་ཡིན་ནི་ཁ་ཁ་ཤས་ཁ་ཤས་ལ་ནི་འགུལ་སྐྱོད་གཏོང་རྒྱུ་ཡོད་པ། དེ་འདྲ་ཆགས་འགྲོ་གི་འདུག་བ། དེ་ག་རེ་རེད་ཟེར་ན་སྔ་མ་ལས་ངན་པ་ཅིག་བསགས་ཀྱིན་དེ་ལྟ་བུ་ལ་སྐྱེས་པ་རེད་བ། སྟོད་ལྟ་བུ་སེམས་ཅན་ཟེར་དེ་དགེ་འདུན་གྱི་འབྲས་རྫོགས་ས་སྟོད་ཟེར་གྱི་ཡོད་རེད་བ། ང་ཚོ་འཇིགས་བྱེད་ཀྱི་ཕྱག་འཚལ་ནང་ལ་སྟོད་ཤིང་ཟེར་གྱི་འདུག་བ། དེ་སྟོད་ཟེར་གྱི་དེ་འབྲས་རྫོགས་ས་དེ་རེད། འོ་དེ་འདྲ་ཅིག་རྐུ་མ་རྐུ་བྱས་ནས་ནང་ལ་ཁྱེར། ནང་ལོངས་སྤྱོད་པ་ཡིན་ཙང་རྗེས་མ་ཨ་ནི་དེ་དང་འདྲ་བ་ཅིག་སེམས་ཅན་ཅིག་ལ་སྐྱེས། ཐག་པ་ལྟ་བུ་སེམས་ཅན་ཟེར་ནས་དགེ་འདུན་སྤྱི་རྫས་ཀྱི་ཐག་པ་དེ་འདྲ་སོ་སོས་ཁྱེར་བྱས་ནས་ལོངས་སྤྱོད། ནང་ལ། དགེ་འདུན་གཏོང་བ་མ་གཏོགས་པ་ཅིག་ལོངས་སྤྱོད་འོ་དེ་འདྲ་ཅིག་དེ་ཁྱེར། འོ་དེ་འདྲ་དགེ་འདུན་སྤྱི་རྫས་ཟེར་དེ་ལྕགས་སྲིན་པོ་ཞེ་དྲག་ཡོད་རེད། ས་དགེ་འདུན་གྱི་སྤྱི་ཡི་ལས་ཀ་བྱེད་མཁན་སྤྱི་གཉེར་ཟེར་ནི་མི་དང་གཉེར་པ་ཟེར་ནི་མི་དེ་ཚོ་གཟབ་གཟབ་ཞེ་དྲག་མ་བྱས་ན་ཉེན་ཁ་ཆེན་པོ་ཞེ་དྲག་ཡོད། ཁ་སང་ཟེར་ཡི་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི། མི་འཁྲུགས་པའི་སྐུ་བས། སྐུ་ཚེའི་རིང་ལ་མི་འཁྲུགས་པའི་སྐུ་རྐྱང་རྐྱང་ཡོད་ནི་དེ་འདྲ་རྒྱག་དགོས་རེད་ཟེར། དེ་གཙོ་བོ་ག་རེ་རེད་ཟེར་ན། མངའ་བདག་མི་འཁྲུགས་པ་ཆེན་པོ་ནི། འབྲི་ཀ་མ་ལ་ཤཱིའི་གཙུག་ལག་ཁང་ནང་གཅིག་ཏུ་སྤེལ་གནང་བ་རེད་པ། ཇོ་བོ་རྗེ་གཅིག་ཏུ་སྤེལ་བ་རེད། གཅིག་ཏུ་སྤེལ་དེ་ཇོ་བོ་རྗེ་ལ་དགོས་པ་ཆེན་པོ་ཅིག་གཟིགས་བྱས་ནས་ནི་གཅིག་ཏུ་སྤེལ་བ་རེད། གཅིག་ཏུ་སྤེལ་བ་རེད་དེ་མངའ་བདག་མི་འཁྲུགས་པ་ཆེན་པོ་གྲུབ་ཐོབ་ཆེན་པོ་ཞེ་དྲག་ཡིན་ཟེར་ཙང་ཨ་ནི་རྗེས་མ་ལས་ངན་པ་ཞེ་པོ་ཅིག་བསགས་སོང་ཟེར་ནས་སྤྱན་རས་གཟིགས་ལུང་བསྟན་ནས། ཨ་ནི་དེ་ཡི་བཤགས་པ་ག་རེ་བྱེད་དགོས་རེད་ཟེར་ན་རྒྱལ་བ་མི་འཁྲུགས་པའི་སྐུ་རྒྱག་དགོས་རེད་ཟེར་ན་ཨ་ནི་ཇོ་བོ་རྗེ་ག་པར་བཞུགས་ས་དེར་མི་འཁྲུགས་པའི་སྐུ་དེ་ག་པར་ག་ས་ཡོད་མཁན་ཅིག་རེད། ཨོ་དེ་འདྲ་རེད་ལ། དགེ་འདུན་ཟེར་མཁན་ནང་ཕན་ཚུན་ལས་ཀ་བྱེད་དུས་ཁོ་ལ་ཕན་ཚུན་མི་སྙན་ལྟ་རེས་བྱེད་ཡས་འདྲ་མི་དང་། ཚིག་རྩུབ་བསྡད་པ་འདྲ་མི་དང་། ཨ་ནི་དགེ་འདུན་གྱི་ཅ་ལག་ལ་ལོངས་སྤྱོད་སྟངས་མ་འགྲིག་ཡས་བྱས་ནས་ཨ་ནི་སྤྱི་རྫས་དེ་འདྲ་ལ་ལོངས་སྤྱོད་པ་ཡིན་ན་ཞེ་དྲག་ཉེན་ཁ་ཆེན་པོ་ཞེ་དྲག་རེད། ཁྱིམ་པས་ཟ་བ་ཡིན་ད་དེ་ནི་ཤོད་མི་དགོས་རེད། དགེ་འདུན་གྱི་སྤྱི་རྫས་ཁྱིམ་པས་ཟ་བ་ཡིན་ན་དེ་ནི་ཤ་ནི་དག་ཡས་ཁྱོན་ནས་ཡོད་མ་རེད། དགེ་འདུན་སོ་སོ་གི་དགེ་འདུན་སྤྱི་ལ་དབང་བ་མཛད་དེ་སོ་སོ་སྒེར་ལ་དབང་བ་བྱེད་བྱས་ནས་ལོངས་སྤྱོད་པ་ཡིན་ན་ཞེ་དྲག་ཉེས་པ་ཆེན་པོ་ཡོད་རེད། ད་སྒོ་རྫས་ཡིན་ན་དྲག་གི་རེད་བ། སྒོ་རྫས་ཡིན་ན་སོ་སོ་ལ་ཐོབ་པའི་སྐལ་བ་དེ་ཡིན་ན་སོ་སོ་རང་ལ་ལོངས་སྤྱོད་ཡས་ཀྱི་དབང་ཆ་དེ་ཡོད་རེད། སྤྱི་རྫས་ཡིན་ན་རང་ལ་དབང་ཆ་ཡོད་མ་རེད། ཨོ་ད་ཅན་སྤྱི་རྫས་དང་སྒོ་རྫས་གཉིས་པོ་དེ་དབྱེ་བ་ཕྱེ་བྱས་ནས་ཏོག་ཙམ་དགེ་འདུན་དེ་ལས་ཀ་བྱེད་མཁན་ཚོ་བྱེད་དགོས་རེད། ཟེར་དེ་འདྲ་ཡིན་ཙང་ང་རང་ཚོ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་དེ་ཨོ་དེ་འདྲའི་ལས་འབྲས་ཡོད་མཁན་ཚང་མ་ཐམས་ཅད་དེ་ལྟ་བུའི་ལས་འབྲས་དེ་དག་སོང་སོ་སོ་འདྲ་མི་བྱས་ནས་བཤགས་པ་བྱེད། བཤགས་པ་བྱས་ནས་ནི་བདུད་རྩི་འབེབས་སྦྱོང་བྱེད། ཨ་ནི་བདུད་རྩི་སེར་པོ་ཡི་རྒྱུན་བབས་བྱས་ནས་དགེ་འདུན་གྱི་ཡོན་ཏན་ཚང་མ་ཐམས་ཅད་རང་ལ་བྱུང་སོང་སོང་། དགེ་འདུན་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སོ་སོ་རྣམས་བྱེད། ཨོ་དེ་འདྲ་བྱེད་བྱས་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་སྐྱབས་འགྲོ་སྐྱབས་འཇུག་ང་རང་ཚོ་འབུམ་གཅིག་ཙམ་བསགས་པ་ཡིན་ནའི་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད་བ། སྐྱབས་འགྲོ་བསགས་པ་ཡིན་ནའི། ཨ་ནི་ཆོས་རྒྱ་ཆེན་པོ་དང་དེ་འདྲ་སྐད་གྲགས་ཆེན་པོ་དང་དེ་འདྲ་མང་པོ་བྱེད་མི་ཐུབ་ན་ཡང་སྐྱབས་འགྲོ་ཟེར་མཁན་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསུངས་རེད་བ། ཆོས་ཀྱི་རྩ་བ་དང་ཆོས་སྲོག་ཤིང་དེ་སྐྱབས་འགྲོ་དང་ལས་འབྲས་རེད། དེ་ཡིན་ཙང་ཇོ་བོ་རྗེ་བོད་ལ་ཕེབས་དུས་སྐབས་ལ་ཆོས་ཡིན་པ་མི་ཚོ་དབང་བསྐུར་རོགས་བྱེད་ཟེར་ནི་དང་རྒྱུད་བཤད་རོགས་བྱེད་ཟེར་ནི་མི་དེ་འདྲ་སོང་ན་རྩ་ནས་ཐུགས་མཉེས་པོ་གནང་གི་ཡོད་མ་རེད། ལྷ་བླ་མ་བྱང་ཆུབ་འོད་ཀྱིས་ལས་རྒྱུ་འབྲས་ལས་བརྩམས་པའི་ཆོས་ཅིག་གསུང་རོགས་བྱེད་ཟེར་ཏེ་ཨ་ནི་ཇོ་བོ་ཐུགས་མཉེས་པོ་ཞེ་དྲག་བྱུང་བྱས་ནས། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུར་གྱུར་པ་ཟེར་གྱི་འདུག་བ། སློབ་མ་བཟང་པོ་ཟེར་ནས་བྱང་ཆུབ་འོད་ལ་གསུངས་རེད་མ་གཏོགས་གཞན་མ་ཟེར་ལ་སློབ་མ་བཟང་པོ་ཟེར་གྱི་མི་འདུག་བ། དེ་ཙང་ཁོང་གིས་ཆོས་ཞུ་སྟངས་མཁས་པ། ལས་རྒྱུ་འབྲས་ལ་ཕན་པ་སེམས་ཅན་སྤྱི་ལ་ཕན་པའི་ཆོས་ཅིག་གསུང་རོགས་གྱིས། ཨོ་ཏོ་སི་བྱས་པ་ཡིན་ཙང་ཇོ་བོ་རྗེ་ཞེ་དྲག་ཐུགས་མཉེས་པོ་བྱུང་བ་རེད། ས་སྐྱབས་འགྲོ་དང་ལས་འབྲས་ཟེར་མཁན་དེ་ང་རང་ཚོ་ཞེ་དྲག་གལ་ཆེན་པོ་ཞེ་དྲག་རེད། སྐྱབས་འགྲོ་སྐྱབས་འཇུག་བསགས་ནས་བསྡད་དེ་གི་ཡིན་ནའི་མི་ཚེ་ཁོ་རང་དེ་བྱེད་ཐུབ་པ་ཡིན་ནའི་དེའི་སྐྱོ་ཁུག་གིས་འགྲིག་གི་དེ་འདྲ་རེད། སྨན་པ་ཡག་པོ་ཅིག་བྱེད། སྐྱབས་ཡུལ་ཡག་པོ་ཅིག་གསལ་བཏབ། ཨ་ནི་སྐྱབས་འགྲོ་བསགས་སྟངས་དེ་མི་དེ་སོ་སོ་སྡིག་པ་དེ་ཚོ་གང་ཡང་དྲན་པ་བྱེད། བྱུང་བ་ཡིན་ན་ཨ་ནི་ཁ་སང་ཟེར་ནང་བཞིན་དུ་ངན་སོང་གི་སྡུག་བསྔལ། ང་རང་ཚོ་ཤི་དགོས་རེད་བ། ཤི་ནས་ཨ་ནི་ངན་སོང་ནང་འགྲོ་དུས་ཁོ་ལ་སྡུག་བསྔལ་ག་ཚོད་མྱོང་གི་རེད། འོ་དེ་ཚོ་བསམ་བློ་གཏོང་བྱས་ནས་འཇིགས་སྐྲག་སྐྱེ་རུ་བཅུག་འཇིགས་སྐྲག་སྐྱེ་ས་སོང་ན་སྐྱབས་ཡུལ་གྱི་ཡོན་ཏན་དེ་ཡར་དྲན། ཡར་དྲན་ནས་ནི་སྐྱབས་ཡུལ་ཟེར་མཁན་དེ་སོ་སོའི་ལུས་མ་སྐྱེས་མ་གཏོགས་ལུས་ཅིག་སྐྱེས་པ་ཡིན་ན་སྐྱབས་ཐུབ་ཀྱི་རེད། སོ་སོ་ནམ་བྱས་ལུས་ལེར་ཅིག་སྐྱེས་པ་ཅིག་དགོས་རེད། སྐྱེ་ལེ་མ་སྐྱེ་ལེ་འདྲ་མ་བྱས་པ་ཡིན་ན་སྐྱབས་ཐུབ་ཀྱི་མ་རེད། ལུས་ལེར་ཅིག་སྐྱེས་པ་ཡིན་ན་ཏན་ཏན་སྐྱབས་ཐུབ་ཀྱི་རེད། འོ་དེ་འདྲ་བྱས་བྱས་ནས་དེ་ནས་ཁ་ནང་འགྲོ་ཡས་དེ་ཡིན་ན་ནི་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་བརྗོད་བྱའི་ཚིག་གི་སྐྱབས་འགྲོ་ཟེར་མཁན་དེ་རེད་བ། བརྗོད་བྱ་དོན་གྱི་སྐྱབས་འགྲོ་དེ་ཡིན་ན་ནང་ལོགས་དད་པ་དེ་རེད་བ། སངས་རྒྱས་ལ་དད་པ་བྱེད་ཡས་དེ། ཨོ་དེ་འདྲ་བྱས་བྱས་ནས་སྐྱབས་འགྲོ་སྐྱབས་འཇུག་བསགས་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་མང་པོ་ཡོང་གི་རེད། ས་རྒྱུ་ཆོས་ཀྱི་སྒོ་ནས་སྐྱབས་འགྲོ་བསགས་ཐུབ་དེ་ཐུགས་སུ་ཡིན་པ་རེད། སྐྱབས་འགྲོ་དེ་བསགས། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དེ་རྐྱང་རྐྱང་བསགས་ནས་མ་འགྲིག་ཡ་ཡོད་མ་རེད་ད། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་གྱི་བསགས་ཀྱི་འདུག་བ། དེ་འདྲ་བསགས་པ་ཡིན་ནའི་མ་འགྲིག་ཡ་ཡོད་མ་རེད། དེ་ཚར་སོང་ན་ཨ་ནི་སངས་རྒྱས་ཆོས་ཚོགས་མ་འདྲ་ཅིག་འདོན་གྱི་འདུག་བ། སྦྱོར་ཆོས་ནང་། དེ་ནང་ན་སངས་རྒྱས་ཆོས་ཚོགས་མ་ཚར་གཅིག་འདུག་བ། ཨོ་དེ་འདོན། དེ་འདོན་ཚར་སོང་ན་དེ་སེམས་བསྐྱེད་ཟེར་གྱི་དེ་རེད། མ་སེམས་ཅན་ཐམས་ཅད་རང་གི་མཐའ་འཁོར་ན་ཡོད་མཁན་མ་སེམས་ཅན་ཐམས་ཅད་པའི་སྡུག་བསྔལ་མྱོང་བ་དེ་ཡར་དྲན་བྱས་ནས། དེ་དག་གི་དོན་དུ་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་ཤོག་དེ་མ་ཐོབ་ན་ཐབས་མི་འདུག་སོ་སོ་རང་བྱས་པའི་སེམས་རྩེ་གཅིག་ཏུ་གསོལ་བ་བཏབ་བྱས་ནས་སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདྲ་འདོན། དེ་འདོན་དེའི་གཞུག་གུ་དེ་བླ་མ་ཐུབ་པའི་དབང་པོ་ཐུགས་ཤིན་ཏུ་དགྱེས་པའི་སྒོ་ནས་དཀྱིལ་ལ་བཞུགས་མཁན་བླ་མ་ཐུབ་དབང་ཡོད་རེད་བ། དེ་ལས་རང་འདྲ་གཉིས་པ་ཅིག་ཆད་བྱས་ནས་རང་ལ་མར་ཐིམ། རང་ལ་མར་ཐིམ་ནས་ནི་རང་དང་དབྱེར་མེད་དུ་འདྲེས། རང་ཉིད་ནི་ཐུབ་པའི་དབང་པོ་སྐུ་ལས་ལངས་སོང་བསམ་བསམ་རྣམས་བྱས། བླ་མ་ཐུབ་པའི་དབང་པོ་སྐུ་ལས་ལངས། བླ་མ་ཐུབ་པའི་དབང་པོ་སྐུ་ལས་ལངས་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། རང་གི་ལུས་ལས། རང་འོད་ཟེར་དཔག་ཏུ་མེད་པ་འཕྲོས། ཨ་ནི་མཐའ་འཁོར་ན་ཡོད་མཁན་མ་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་ཕོག་འོད་ཟེར་དེ་ཕོག་པ་ལ་བརྟེན་ནས་ལས་ངན་སྡིག་སྒྲིབ་བག་ཆགས་དང་བཅས་པ་ཚང་མ་ཐམས་ཅད་བྱང་ཞིང་དག་ནས་པའི་ཤིང་ཀུན་གཡའ་དག་པ་ནང་བཞིན་གྱུར་སོང་བསམ་བསམ་རྣམས་བྱས། ཨ་ནི་ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་ཐམས་ཅད་རྒྱས། སེམས་ཅན་ཚང་མ་ཐམས་ཅད་བླ་མ་ཐུབ་པའི་དབང་པོའི་ངོ་བོ་ལ་གྱུར་སོང་བསམ་བསམ་རྣམས་བྱས་ང་རྒྱལ་སྒོམ་བྱས་ནས། དེ་བྱས་དེ་ཀུན་ལ་རང་དོན་མཐར་ཕྱིན་གཞན་དོན་མཐར་ཕྱིན། རང་གཞན་སེམས་ཅན་ཐམས་ཅད་ཐུབ་པའི་དབང་པོའི་གོ་འཕང་ལ་བཀོད་བྱས་ནས་ད་དོན་གཉིས་མཐར་ཕྱིན་པའི་སྐྱེས་བུ་དེ་ངའོ་སྙམ་དུ་བས་མཉམ་པར་བཞག་ནས་ག་ཚོད་བསྡད་ཐུབ་ཐུབ་ཀྱི་བསྡད་པ་དེ་ལ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་གྱི་དེ་རེད། སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་ཁ་ཚོ་དེ་འདུག་བ། སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་དེ་རེད། དེ་སྔགས་ལས་མ་གཏོགས་མདོ་རྐྱང་པ་བྱས་ན་ཡོད་མ་རེད། ལམ་རིམ་ཆེ་ཆུང་དང་འཇམ་དཔལ་ཞལ་ལུང་ཆེ་ཆུང་དེ་ཚོ་ལ་ཡོད་མ་རེད། ཉམས་ལམ་དམར་ཁྲིད་ཀྱི་མན་ངག་རེད། ཉམས་ལམ་དམར་ཁྲིད་ཟེར་མཁན་དེ་ན་ཡོད་རེད། ཨ་ཏོ་ཞེས་བྱས་ནས་ང་ཚོ་ད་ལྟ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་དང་ཉི་ཁྲི་དེ་ཚོ་ན་ནི་སངས་རྒྱས་ཀྱི་ཕྲིན་ལས་ཉན་འདོད་ཟེར་མཁན་དེ་བཤད་དེ་སྐོར་ལ་ནི་སངས་རྒྱས་ཀྱི་ཕྲིན་ལས་ཟེར་བཤད་དེ་སྐོར་ལ་སེམས་ཅན་ཐམས་ཅད་ལ་འོད་ཟེར་ཕར་འཕྲོས་པ་དང་ཚུར་བསྡུས་པ་དང་སེམས་ཅན་ཐམས་ཅད་དེ་དང་དེ་ཞེས་བྱ་བ་ལ་བཀོད་པ་ཡིན་ཟེར་ནས་ཕྲིན་ལས་27ཟེར་མཁན་དེ་ཉི་ཁྲི་ནང་ལ་གསལ་པོ་ཞེ་དྲག་འདུག་བ། འོ་དེ་ཚོ་གི་ཉམས་ལེན་དེ་རེད་དེ། དེ་ལམ་རིམ་ཉམས་ལམ་དམར་ཁྲིད་ཀྱི་མན་ངག་རེད་མ་གཏོགས་ལམ་རིམ་ཆེན་པོ་ལས་དེ་ཡོད་མ་རེད། མདོ་ལུགས་རྐྱང་པ་རེད་བ། ད་ལྟ་དེ་སྔགས་དང་འབྲེལ་ཡོང་དུ་བྱས་པ་རེད། དེ་སེམས་བསྐྱེད་འབྲས་བུ་ལམ་ཁྱེར་ཟེར་དེ་བསྒོམས་པ་ཡིན་ན་ང་རང་ཚོ་སྔགས་ཀྱི་དཀྱིལ་འཁོར་རྒྱ་མཆོག་ཟེར་མཁན་དེ་གོ་ཆོད་དགོས་རེད། སྔགས་ལ་དཀྱིལ་འཁོར་རྒྱ་མཆོག་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ཚོ་དྲངས་ཏེ་གོ་ཆོད་དགོས་རེད། ཕན་ཚུན་སྤྲོ་བསྡུ་བྱེད་པ་ལ་སོགས་པ་སོགས། འོ་དེ་བྱས། དེ་ཚར་སོང་ན་དེ་ནས་ཚད་མེད་བཞི་ལ་མར་ཁྲིད་བྱས་ནས། ད་བདག་དང་མ་སེམས་ཅན་ཐམས་ཅད་ད་ད་ལྟ་ཡི་བར་དུ་སངས་མ་རྒྱས་པ་དང་ད་ལྟ་ཡི་བར་དུ་ནི་འཁོར་བར་འཁོར་བ་དང་སྡུག་བསྔལ་མྱོང་དགོས་ཡོད་དེ། གང་གིས་ལན་ན་ནི་སེམས་ཅན་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ལ་སོགས་པ་དེ་ཡི་དབང་གིས་ལན་བཞག་དེ་ཚང་མ་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་བྲལ་བྱས་ནས་བཏང་སྙོམས་ལ་གནས་ན་ཅི་མ་རུང་གནས་པར་གྱུར་ཅིག་གནས་པ་བདག་གིས་བྱའོ་བསམ་བསམ་རྣམས་བྱས་བྱས་ནས་བཏང་སྙོམས་ལ་བཀོད། ཨ་ནི་སེམས་ཅན་ཐམས་ཅད་བདེ་བ་མི་འདོད་མཁན་དེ་ཚོ་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ་བསམ་བསམ་རྣམས་བྱས། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བ་བདག་གིས་བྱའོ་ཟེར་དེ་ཚད་མེད་བཞི་ཟེར་མཁན་དེ། དེ་ནས་ཐར་པའི་བདེ་བ་དང་དམ་པ་དང་མ་བྲལ་ན་ཅི་མ་རུང་མ་བྲལ་བར་གྱུར་མི་བྲལ་བ་བདག་གིས་བྱའོ་ཟེར་ནས་དགའ་བ་ཚད་མེད་བྱས། ཨ་ཙི་བྱས་ནས་དང་པོ་བཏང་སྙོམས་ཚད་མེད། དེ་ནས་བྱམས་པ་ཚད་མེད། དེ་ནས་སྙིང་རྗེ་ཚད་མེད། དེ་ནས་དགའ་བ་ཚད་མེད། ཚད་མེད་བཞི། ཚད་མེད་བཞི་པོ་རེ་རེ་ལ་ཡང་ཚད་མེད་ནང་ཚན་ལ་ཡང་བཞི་རེ་བཞི་རེ་ཡོད་རེད། གང་ག་བསྡོམས་པས་16ཡོད་རེད། ད་ཚད་མེད་བཞི་བཞི་བཤད་ཀྱི་དེ་མང་པོ་ཅིག་འགོར་འགྲོ་གི་འདུག་དེ་བཤད་མི་དགོས་ཀྱི་ཚད་མེད་བཞི་དེ། དེ་ཚར་སོང་ན་ཁྱད་པར་གྱི་སེམས་བསྐྱེད་ཟེར་མཁན་དེ། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཨ་དེ་འཇམ་དཔལ་ཞལ་ལུང་དང་མདོ་ལུགས་ཀྱི་ལམ་རིམ་དེ་ཚོ་ལ་དེ་ཡོད་མ་རེད། མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་ཏེ། མྱུར་བ་མྱུར་བ་ཟེར་ནས་ཡོད་ཚར་སོང་ན་སྔགས་ལམ་དུ་འདྲེན་པའི་རྟགས་རེད། སྔགས་ལམ་དུ་འདྲེན་པའི་རྟགས་རེད། མྱུར་བ་མྱུར་བ་ཟེར་གཅིག་གཅིག་པོ་མ་བཞག་ཅིག་གཉིས་ལོག་གི་འདུག་མ། གཉིས་ལོག་ཡ་དེ་མྱུར་བ་དང་པོ་དེ་ཡིན་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཉམས་སུ་བླངས་པ་ཡིན་ཙང་གསང་སྔགས་རྡོ་རྗེ་ཐེག་པའི་ཉམས་སུ་བླངས་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་དེ་སྔགས་ལ་ཡོད་རེད་ཟེར་ནས། ཕ་རོལ་ཏུ་ཕྱིན་པའི་ལམ་ལས་ཀྱང་ཨ་ནི་སྔགས་ཉམས་སུ་བླངས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་མྱུར་བ་ཨེ། ཨོ་དེ་མྱུར་བ་དང་པོ་དེ་ཡིན་པ་རེད། མྱུར་བ་གཉིས་པ་དེ་ཟེར་དགོས་ཡོད་དེ། གསང་སྔགས་རྡོ་རྗེ་ཐེག་པ་དེ་ལ་རྒྱུད་སྡེ་བཞི་ཡོད་རེད་བ། རྒྱུད་སྡེ་བཞི་ཡི་ནང་ནས་བླ་མེད་རྒྱུད་ཉམས་སུ་བླངས་པ་ཡིན་ན། བླ་མེད་རྒྱུད་ཉམས་སུ་བླངས་པ་ཡིན་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་ཡིན་ཙང་མྱུར་བ་གཉིས་པ་མྱུར་བ་ལས་ཀྱང་མྱུར་བ་ཟེར། སྙིགས་དུས་ཀྱི་ཚེ་ཐུང་གཅིག་ཟེར་ཡིན་དུས་ང་རང་ཚོ་འཛམ་བུ་གླིང་པའི་སེམས་ཅན་གཅིག་ཨ་ནི་ཉམས་སུ་བླངས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་ཡིན་ཙང་མྱུར་བ་གཉིས་པ་དེ་ཡིན་པ་རེད། ཙང་མྱུར་བ་མྱུར་བ་ཟེར་གཉིས་ལོག་དགོས་ཡ་དེ་དེ་རེད། དེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེ་ཡི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པ་ཉམས་སུ་བླང་བར་བྱའོ་གསུངས་སོ། ནམ་ཞིག་བྱེད་ཅིང་དེ་ཁྱད་པར་གྱི་སེམས་བསྐྱེད་ཟེར་དེ་རེད། ཨོ་དེ་ཡ་བྱེད་དེ་དེ་ནས་སྦྱོར་བའི་ཆོས་དྲུག་ཡི་ནང་ནས་སྦྱོར་ཆོས་གསུམ་པ་དེ་རེད། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་སྒོ་ནས། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བྱ་བ་ཟེར། འོ་དེ་སྦྱོར་ཆོས་གསུམ་པ་དེ་རེད། ད་སྦྱོར་ཆོས་བཞི་པ་དེ་ཡིན་ན་ཚོགས་ཞིང་གསལ་འདེབས་པ་ཟེར། ཉམས་ལེན་དམར་ཁྲིད་དབང་དུ་བྱས་པ་ཡིན་ན་ཚོགས་ཞིང་གསལ་འདེབས་པ་དེ་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཟེར་འདོན་གྱི་འདུག་བ། འཇམ་དཔལ་ཞལ་ལུང་ཡང་དེ་མ་ཡིན་པ་ཅིག་ཡོད་རེད། ད་ལྟ་དེ་ནང་ལ་སྔ་མ་གི་སྐྱབས་ཡུལ་དེ་ཡར་དྲན་ཙམ་ཅིག་བྱས་ཟེར། དེ་འཇམ་དཔལ་ཞལ་ལུང་ནས་གསུངས་པ་དེ་རེད། འཇམ་དཔལ་ཞལ་ལུང་རྒྱས་པ་དེ་ནང་ལ་སྔ་མ་སྐྱབས་ཡུལ་དེ་རང་འཇགས་ཀྱིས་ཡར་དྲན་ནས་འགྲིག་གི་རེད། སྐྱབས་ཡུལ་དེ་ཚོགས་ཞིང་གཉིས་པོ་དེ་གཅིག་པ་རེད་མི་གཅིག་རེད་བ། ཁོ་གཉིས་མིང་བཏགས་ཚུལ་མི་འདྲ་རེད། སྐྱབས་ཡུལ་ཟེར་གྱི་དེ་སྐྱབས་སུ་འགྲོ་ས་ཡུལ་དེ་ཡིན་ཙང་སྐྱབས་ཡུལ་ཟེར་ལབ་རེད།